ལོ་རྒྱུས་13པ་ཡི་ལེའུ་4པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་གི་དི་ཡོན་གྱིས་ཡ་ཧོ་ཝཱ་དཀོན་མཆོག་ལ་དམ་ཚིག་བསྟེན་གནང་རོགས་ཞེས་ཞུ་བའི་སྐད་ཆ་དྲི་བའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། དེའི་རྗེས་སུ་མེ་དན་ཡ་པ་དང་ཨ་མེ་ལེག་པ་རྣམས་ཀྱི་དམག་མི་རྣམས་མཉམ་དུ་འཛོམས་པ་དང་། གཞན་ཡང་གྲོང་ཁྱེར་རྣམས་ཀྱི་དམག་མི་མཉམ་དུ་འཛོམས་ནས་ཡོར་དན་གཙང་པོ་བརྒལ་ཏེ་དེ་ལ་སྒར་བརྒྱབ་ནས་ཨིསི་ར་ཨེལ་པ་རྣམས་ལ་དམག་འཐབ་བྱེད་རྩིས་བྱས་པ་རེད། ཡ་ཧོ་ཝཱ་ཡི་ཐུགས་ནི་གི་དི་ཡོན་ལ་བབས་པ་དང་། ཁོང་གིས་ར་དུང་ཆེན་པོ་སྦུབས་ནས་ཨིསི་ར་ཨེལ་གྱི་དམག་མི་ཚང་མ་ཁོང་གི་མདུན་དུ་སྐད་བཏང་བ་རེད། དེ་ནས་གི་དི་ཡོན་གྱིས་ཡ་ཧོ་ཝཱ་དཀོན་མཆོག་ལ་ཞུས་པ། ཁྱེད་ཀྱིས་ཨིསི་ར་ཨེལ་པ་རྣམས་ལ་སྐྱོབ་པའི་ཆེད་དུ་ང་བེད་སྤྱོད་གཏང་གི་ཡིན་ཞེས་པའི་དམ་བཅའ་གནང་ཡོད། ང་ལ་ཡ་མཚན་ཅན་གྱི་དམ་ཚིག་ཞིག་བསྟན་གནང་རོགས། ངས་བོའུ་ཞིག་ས་སྟེང་དུ་བཞག་པ་དང་། སང་ཉིན་ཞོགས་པ་བོའུ་རློན་པ་ཆགས་པ་དང་ས་ངོས་སྐམ་པོ་ཡོད་པ་ཡིན་ན། ཁྱེད་ཀྱིས་ང་ཨིསི་ར་ཨེལ་རྣམས་སྐྱོབ་པའི་ཆེད་དུ་བེད་སྤྱོད་གཏང་གི་ཡོད་པ་དང་། ཁྱེད་ཀྱིས་ང་ལ་གནང་བའི་དམ་བཅའ་དེ་ཡོང་གི་ཡོད་པ་དེ་ངས་ཧ་གོ་གི་རེད། དེ་ནང་བཞིན་བྱུང་ནས་གི་དི་ཡོན་ཡར་ལངས་པའི་སྐབས་སུ་ས་ངོས་སྐམ་པོ་སྐམ་རྐྱང་དང་བོའུ་རློན་པ་རློན་རྐྱང་ཡོད་པ་རྐྱེན་གྱིས་ཁོང་གིས་བོའུ་དེ་བཙོས་ནས་ཆུ་ཕོར་པ་གང་འཐེན་པ་རེད། གི་དི་ཡོན་གྱིས་ཡ་ཧོ་ཝཱ་དཀོན་མཆོག་ལ་ཞུས་པ། ང་ལ་ཁོང་ཁྲོ་མ་ལངས། ཡང་བསྐྱར་བོའུ་དེ་ནས་རྟགས་མཚན་གཅིག་བསྟན་རོགས་གནང་། དེའི་དུས་སུ་བོའུ་དེ་སྐམ་པོ་དང་ས་ངོས་རློན་པ་བཟོ་གནང་རོགས་ཞེས་ཞུས་པ་རེད། དེའི་མཚན་མོ་ཡ་ཧོ་ཝཱ་དཀོན་མཆོག་གིས་བོའུ་དེ་སྐམ་པོ་བཟོས་པ་དང་ས་ངོས་རློན་པ་བཟོས་པ་རེད། ཡ་ཧོ་ཝཱ་ཡི་ཡ་མཚན་ཅན་གྱི་ཕྱག་ལས་དེ་ཚོ་གནང་ཟིན་པའི་རྗེས་སུ་གི་དི་ཡོན་གྱིས་ཡ་ཧོ་ཝཱ་དཀོན་མཆོག་ནི་དངོས་གནས་ཡོད་པ་དང་། ཁོང་གིས་གི་དི་ཡོན་ཨིསི་ར་ཨེལ་པ་རྣམས་སྐྱོབ་པའི་ཆེད་དུ་བེད་སྤྱོད་གཏང་གི་ཡོད་ལ། ཡ་ཧོ་ཝཱ་དཀོན་མཆོག་གིས་གི་དི་ཡོན་ལ་དམ་བཅའ་གནང་བ་དེ་དངོས་གནས་ཡོང་གི་ཡོད་པ་དེ་ལ་ཡིད་ཆེས་བྱས་པ་རེད།